shame. China, shame. Shame on China. World is watching. Free Tibet. China out. China out of Tibet. Right now. Stop the killing. In Tibet. Stop the genocide. In Tibet. ཨོ། ཚང་མ་ལ་ཞབས་བྲོ་བདེ་ལེགས། ཨ་ནི་ལྷག་དཀར་བཟང་། དེ་རིང་གི་དེ་རིང་གཟའ་ལྷག་དཀར་རེད། ཨ་ནི་ལྷག་དཀར་གི་ཨ་ནི་ལས་འགུལ་དེ་འདི་ལ་འགྲོ་དང་འགྲོ་བཞིན་པ་རེད། འདི་ནང་ལ་འགྲོ་ནོ་དེ་རྒྱ་ནག་དམར་ཤོག་གཞུང་གི་ལས་བྱེད་པ་ཚང་མ་འདི་གི་མོ་ཊ་འདི་ཚོ་ཚང་མ་ད་ཚང་མ་འདི་ནས་མར་འགྲོ་གི་རེད། ད་འདི་གི་གེ་ཊི་འདི་གཙོ་བོ་རེད། སྒོ་ཁ་འདི་ད་འདིའི་ནང་ལ་འགྲོ་ནི་ཚང་མ་རྒྱ་ནག་གི་ད་དམར་ཤོག་གཞུང་གི་ལས་བྱེད་པ་དེ་རེད། ང་ཚོའི་དགྲ་བོ། ད་རེས་2022གི་ཨ་ནི་སྤྱི་ཟླ་5པ་གི་ཚེས་པ་11གི་གཟའ་ལྷག་དཀར་རེད། འདི་ལ་ཆུ་ཚོད་8པ་ནས་འགོ་བཙུགས་ཡིན། འདི་ནས་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་འདུག་ཨ་ནི་ང་ཚོ་ལ་སཔ་པོ་ཊར་དཔེ་མང་པོ་རྒྱབ་སྐྱོར་བྱས་ནི་དཔེ་མང་པོ་རག་གི་འདུག་ཨ་ནི་འདི་ལ། ཨ་ནི་འདི་རེད། ད་ང་ཚོ་གི་རྒྱལ་བ་རིན་པོ་ཆེ་གི་གོང་ས་མཆོག་གི་འདྲ་པར་རེད། གོང་ས་མཆོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར། ཨ་ནི་ད་ག་ནང་བཞིན་ང་ཚོ་བོད་རྒྱལ་ཁབ་ཀྱི་དར་དང་ཁ་ན་ཌ་གི་ཕ་ལེག་འདི་ལ་ང་ཚོ་བསྟན་འཛིན་ད་ལྟ་གི་བསྟན་འཛིན་ཕུན་ཚོགས་དང་བསྟན་འཛིན་ལག་དེབ་ལ། ཨ་ནི་ད་ག་ནང་བཞིན་གི་འདི་ལ་ནི་ང་ཚོ་དེར་གི། Thank you. འདི་ལ་ཨ་ནི་ང་ཚོ་གི་དེ་རེད། གསར་པ་ཅིག་འཛུལ་ཞུགས་བྱས་ཤག་ཁྱོད་རང་མཚན་ལ་ག་རེ་རེད། གྲོགས་པོ། ཁྱོད་རང་མཚན་ལ་ག་རེ་རེད། Free Tibet! China out of Tibet! Shame, shame! Shame on China! Shame, shame! China, shame! Long live! Long live! Long live! འདི་ནི་རྒྱ་ནག་ལས་བྱེད་པ་རེད། དེ་ནང་འགྲོ་འདི་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་ཡོད་རེད། སཔ་པོ་ཊར་ནི་མང་པོ་ཞིག་རག་གི་འདུག་འདི་ལ་ང་ཚོ་གི་ཨ་མ་ཟླ་བ་ལགས་རེད། ཨ་མ་ཟླ་བ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ཨ་མ་ཟླ་བ་ལགས་ཀྱིས་གསུངས་ད། དེ་རིང་དཔེ་ཡག་པོ་རེད་སོང་། ང་ཚོ་འཆི་མེད་ལགས་ཕེབས་སོང་། ཨ་ནི་མི་གསར་བ་ཚོ་ང་ཚོ་གུ་རུབ་ནང་ལ་ཕེབས་གནང་སོང་། དེ་ནང་ཚོ་ཨ་ནི་ལགས་སོ་ཡག་པོ་རེད་སོང་། ལགས་སོ་ཐུགས་རྗེ་གནང་། ལགས་སོ་བཀའ་དྲིན་ཆེ། ཨ་ནི་ང་ཚོ་འདི་ལ་ང་ཚོ་ཊོ་རོན་ཊོ་གི་གསལ་བདེ་ཀུན་དགའ་ལགས་རེད། འདི་ཕར་བཞག་དེ་ང་ཚོ་ཨ་མ་ཟླ་བ་ལགས་ཀྱི་ཁྱོ་ག་རེད། ཚེ་བརྟན་ལགས་རེད། ཨ་ནི་ད་ལྟ་དེ་འཆི་མེད་ལྷ་མོ་ལགས། ང་ཚོའི་ཊོ་རོན་ཊོ་གི་འཆི་མེད་ལྷ་མོ་ལགས་ཨ་ནི་འདི་ལ་ཕེབས་སོང་། ཆུ་ཚོད་8པ་ནས་ཨ་ནི་ད་ལྟ་རང་འདི་ནས་འོ་ད་སློབ་གྲྭ་འགྲོ་དགོས་ཀྱི་ས་རེད། ད་ག་རང་རེད། ཨ་ནི་ད་རྒྱ་ནག་ལས་བྱེད་པ་དེ་ཚོ་ད་འདི་མགྱོགས་པོ་སླེབས་ཀྱི་ཡོད་རེད། འདི་ནས་མར་སླེབས་ཀྱི་རེད། ཨོ་ཨ་ནི་འདི་ངའི་ངོ་དེབ་གཟིགས་མཁན་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་དེ་རྒྱ་ནག་གི་ད་ང་ཚོ་གི་དགྲ་བོ་རྒྱ་ནག་དམར་ཤོག་གཞུང་གི་ཨོ་ཕི་ཤར་དེ་ཚོ་གདོང་པ་དང་གདོང་པ་ཐུག་ནས་ཁོང་ཚོ་གི་ཨ་ནི་ཁོང་ཚོ་ལ་ང་ཚོ་གི་འདི་ལ་ལྷག་དཀར་གི་ལས་འགུལ་སྤེལ་དགོས་རྒྱུ་བོ་དགོས་པ་རྒྱུ་མཚན་ག་རེ་ཡིན་མིན་ཧ་གོ་གི་རེད། དགོས་པ་དེ་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་དང་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་ཕེབས་དགོས་ཀྱི་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། ཨ་ནི་ང་ཚོའི་གི་བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་ཨ་ནི་མགྱོགས་པོ་སེལ་དགོས་ཀྱི་ཡོད། ཨ་ནི་པཎ་ཆེན་རིན་པོ་ཆེ་གཙོས་པའི་ཆབ་སྲིད་བཙོན་པ་པོ་ཚང་མ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ཨ་ནི་ང་ཚོའི་གི་ད་བོད་ཀྱི་ཨ་ནི་བོད་ཕྱི་ནང་གཉིས་ཀྱི་མཚན་སྙན་གྲགས་རྩོམ་པ་པོ་སྐད་གྲགས་ཆེན་པོ་འགོས་ཤེས་རབ་རྒྱ་མཚོ་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་བཙོན་པ་པོ་དཔེ་མི་སྲིད་མང་པོ་ཡོད་རེད། ཚང་མ་ད་གློད་གྲོལ་ལ་གཏོང་དགོས་ཀྱི་ཡོད། འོ་འདི་འདྲ་ཞིག་བྱས་ད་ནི་ང་ཚོ་གི་འདི་ལ་ལས་འགུལ་ཅིག་བརྩམ་དགོས་རེད། ད་དེ་ཅིག་གཞི་རྩའི་ཆ་ནས་འགྲོ་བ་མིའི་ཐོབ་ཐང་ཆོས་དད་རང་དབང་། Thank you. Free Tibet! China out of Tibet! Long live! Long live! Stop the genocide! In Tibet! Stop the killing! In Tibet! Shame, shame! China, shame! Shame, shame! China, shame! China, shame! World is watching. Shame on China. World is watching. Stop the genocide. In Tibet. Stop the killing. In Tibet. Release, release. Political prisoners. དེ་ང་ཚོ་ཨ་མ་ཟླ་བ་ལགས་རེད། ད་དངོས་གནས་གི་ང་ལས་འགུལ་2018གི་ལོ་ནས་ངའི་ཞི་བའི་གོམ་བགྲོད་གི་ཞི་བའི་ད་འདི་ལས་འགུལ་དེ་བརྩམས་དུས་ནས་ཨ་མ་ལགས་ང་མཉམ་འཛུལ་ཞུགས་བྱས་རེད། ད་ལོ་བཞི་ཙམ་འགྲོ་གི་རེད། ཨ་མ་ཟླ་བ་ལགས་དངོས་གནས་ཐུགས་རྗེ་ཆེ། ཁོ་རང་ཨ་མ་ཟླ་བ་ལགས་གི་ནང་མི་ཚང་མ་ དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ལྷག་བསམ་དང་དངོས་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་དཀའ་ལས་རྒྱག་མི་ཅིག་ནང་མི་དེ་འདྲ་ཅིག་ཊོ་རོན་ཊོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་ནི་ང་ཚོ་འདི་ལ་དངོས་གནས་དྲང་གནས་ཀྱི། རྒྱ་དམར་བོད་ནས། རྒྱ་དམར་བོད་ནས། མཐར་ཕྱིན་ཤིག་ཨོ་ད་ག་ནང་བཞིན་གྱི་ནི་ང་ཚོ་འདི་ལ་ད་དེ་རིང་ཁ་ཤས་ཚོ་ཆུ་ཚོད་གི་ད་ཅིག་ཁ་ཤས་ན་གི་འདུག་དེ་གི་ལས་ཐང་མ་སོང་། ང་ཚོ་ཊོ་རོན་ཊོ་གི་ཨ་ནི་ཨ་ཅག་བཀྲ་ཤིས་ཆོས་སྒྲོན་དང་མོ་རང་ཡིན་ན་ཞིག་སྤུ་གུ་དང་ནང་མི་སྤུ་གུ་དེ་ཚོ་ཚང་མ་ཕྱི་ནས་སླེབས་གི་རེད། དེ་རེད་དེས་ན་གི་འདུག་ཟེར་འདི་རེད། མི་ཁ་ཤས་འདི་ལ་སླེབས་ཆོག་མ་སོང་། Free Tibet! China out of Tibet! Shame, shame! Shame, shame! Stop the killing! Stop the genocide! Long live! Long live! Long live! Release, release! Release, release! Stop the genocide! Stop killing! ཨོ་ད་ལྟ་གི་འདི་ལ་ཡོད་རྒྱུ་དེ་ཚོ་ཚང་མ་དེ་རེད། ང་ཚོ་གི་རྒྱལ་གཅེས་དཔའ་བོ། ཨ་ནི་གཞས་པ་ཨ་ནི་ཚེ་དབང་ནོར་བུ་ལགས་རེད། ཁོང་རང་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་དུ་སེལ་ཕི་མོ་ལེ་ཤན་བྱས་ཡོད་རེད། ད་ག་ནང་བཞིན་གི་འདི་སྒོ་ཤེས་རབ་རྒྱ་མཚོ་རེད། རྒྱ་ནག་དམར་ཤོག་གཞུང་གི་བཙོན་ཁང་ལ་ལོ་10ཐམ་པའི་གི་ཚེ་ད་ལོ་10ཐམ་པའི་གི་བཙོན་ཁང་ནང་བཅུག་ཡོད་རེད། ལོ་10། 2021གི་སྤྱི་ཟླ་ད་ལྟ་དེ་སྤྱི་ཟླ་10པ་གི་སྤྱི་ཟླ་12ཀྱི་ཚེས་པ་10ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་རེད། ད་ག་ནང་བཞིན་གྱི་ང་ཚོའི་པཎ་ཆེན་རིན་པོ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ལྟ་རྒྱ་ནག་གི་ལས་བྱེད་པ་དེ་འདྲ་མང་པོ་ཞིག་སླེབས་ཀྱི་རེད། དེ་ནི་ཨ་ནི་དེ་རིང་གནམ་གཤིས་ནི་དཔེ་མི་སྲིད་ཡག་པོ་འདུག་ཨ་ནི་ང་ངོ་དེབ་ན་འདི་གཟིགས་ནི་ད་ཨ་ནི་དེ་ལ་རྒྱབ་སྐྱོར་དེ་ཡ་མ་ར་ཨ་ནི་འཇིགས་སྐུལ་བྱ་རོགས་གནང་། ཨ་ནི་ཤེ་རིན་དང་ཨ། Free Tibet! China out of Tibet! Shame, shame! Shame, shame! Shame on China! Shame, shame! China lying! China lying! Tibetans die! Shame on China! World is watching! Enough is enough! Shame on China! World is watching! Shame, shame! China shame! Long live! Dalai Lama! Long live! Dalai Lama! འདི་ནང་འགྲོ་ནི་ཚང་མ་རྒྱ་ནག་གི་ལས་བྱེད་པ་ཆེན་པོ་འདི་འདྲ་རེད། ད་ང་ཚོ་གི་དངོས་གནས་གི་བོད་པ་འདི་ཚོ་ད་དངོས་གནས་གི་ད་ཅིག་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་ལ་དཀའ་ངལ་ཡོད་རེད། དེ་ཅི་དེ་ཙམ་པ་ལ་ཁ་ཡོད་ལག་ཡོད་ཀྱི་ཞི་ལག་བཏོན། དངོས་གནས་ཀྱི་རྒྱལ་བ་རིན་པོ་ཆེ་འདྲ་པ་ཁོ་བོད་རྒྱལ་ཁབ་ཀྱི་དར་ཁུར་ནི་ད་ང་ཚོ་གི་རྒྱ་ནག་དམར་ཤོག་གཞུང་གི་གཞུང་མཚམས་སྐོར་ལ་ལས་འགུལ་སྤེལ་དགོས་ཀྱི་རེད། མི་གཞན་པ་ང་ཚོ་གི་རྒྱ་ནག་གི་ང་ཚོ་ལ་སྒོ་གདང་གི་མ་རེད། ད་དུས་ནམ་ཡང་ང་ཚོ་གི་ཕ་ར་སོང་ན་ད་ང་ཚོ་གི་བོད་གི་ནང་སྡུག་པོ་གཏོང་གི་འདུག་བོད་ལ་དཀའ་ངལ་ཡོད་རེད་ཟེར་ནས་ཕ་ར་ལབ་དགོས་རེད་མ་གཏོགས། ང་ཚོ་བོད་པ་མང་ཆེ་བ་99%སུ་སོ་སོ་ནང་བསྡད་བསྡད་འདུག་ས་ཆ་ཀྱོག་ཀྱོག་ལ་བསྡད། ཨ་ནི་སྐད་ཆ་ཆེན་པོ་ཆེན་པོ་འདི་འདྲ་བཤད་ཁ་འདུག་བརྡར་བསྡད་ན་ཆུ་ཟེར་ཡོད་མ་རེད། ནང་འཁྲུག་འདྲ་རྒྱབ་བསྡད་འདུག་ཆུ་ཚོད་འཕྲོ་བརླག་རེད། མི་ཚེ་འཕྲོ་བརླག་རེད། བོད་གི་ནང་གི་རྩ་བ་དེ་བོད་གི་ནང་ལོགས་རེད། བོད་གི་ནང་ལོགས་བོད་མི་དེ་ཚོ་དངོས་གནས་ང་ཚོ་གི་ཆེད་དུ་ཨ་ནི་རང་སྲོག་བློས་གཏོང་གི་ཡོད་རེད། ད་2009ནས་ད་ལྟ་190ཐམ་པ་མ་རེད། 170ཐམ་པ་སེལ་ཕི་མོ་ལེ་ཤན་བྱས་ཡོད་རེད། ད་ཅི་དེ་ཙམ་པ་ལ་ད་ང་ཚོ་བཙན་བྱོལ་ལུང་པ་དང་རང་དབང་ལུང་པ་གི་ནང་ལོགས་ཅིག་ཅིག་རྫིག་པོ་རྫིག་པོ་འདྲ་བཤད་བསྡད་བསྡད་ན་རྩ་བ་ནས་འགྲིག་གི་ཡོད་མ་རེད། ཁ་ཡོད་ལག་ཡོད་གི་འདི་རེད། ང་ཚོའི་དགྲ་བོ་འདི་རེད། ང་ཚོ་དགྲ་བོ་གཅིག་མ་གཏོགས་ཡོད་མ་རེད། དེ་རྒྱ་ནག་དམར་ཤོག་གཞུང་རེད། དེ་འདི་ཕར་ཕྱོགས་ན་མོ་ཊ་གཅིག་སླེབས་ཡོད་ན་དེ་རྒྱ་ནག་དམར་ཤོག་གཞུང་གི་ད་ལྟ་གི་མོ་ཊ་རེད། ཁོང་ཚོ་གི་ཨོ་ཕི་ཤལ་རེད། ལས་བྱེད་པ། In Tibet! China out! China out! China shame! China shame! China shame! Release the Panchen Lama now! འདི་རྒྱ་ནག་ལས་བྱེད་པ་རེད། དེ་ཁོང་ཚོ་གི་པི་ལེ་ཊི་དེ་དམར་པོ་རེད་འདུག We want justice! Panchen Lama! སྒོ་ཤེས་རབ་རྒྱ་མཚོ། China shame! China shame! Stop the killing! In Tibet! Stop the genocide! In Tibet! Stop the killing! དེ་རེད། ད་རྒྱ་ནག་གི་ལས་བྱེད་པ་རེད། འདི་ཚང་མ་ང་ཚོ་གི་དགོས་པ་རྒྱུ་མཚན་ཚང་མ་ཁོང་ཚོ་ཧ་གོ་གི་རེད། ད་ལྟ་འདི་ལ་རྒྱ་མི་གི་ཨོ་ཕི་ཤལ་གི་མོ་ཊ་གཉིས་སླེབས་སོང་། ནག་པོ་དཀར་པོ་གཉིས་འདུག་གཉིས་ཆ་རྒྱ་ནག་གི་ལས་བྱེད་པ་རེད། Stop the killing! In Tibet! Stop the genocide! In Tibet! China out! Shame, shame! China shame! Shame, shame! China shame! Stop the killing! China out! Stop the killing! In Tibet! Stop the genocide! In Tibet! Shame, shame! China shame! Shame, shame! Enough is enough! Release the Panchen Lama now! Where's the Panchen Lama now? Release the Panchen Lama now! Release the Panchen Lama now! འདི་རྒྱ་ནག་གི་ལས་བྱེད་པ་རེད། མོ་ཊ་ཚང་མ་ཡོད། Shame, shame! Stop the killing! Shame on China! Shame on China! Long live! Long live! Free Tibet! China, enough! Enough! China, enough! Free Tibet! China out of Tibet! Long live! Stop the killing! Shame on China! Free Tibet! China out of Tibet! Shame on China! China out of Tibet now! Get off the driveway. Okay, I'm here, yeah. Free Tibet! China out of Tibet! Shame on China! Long live! Long live! Stop killing! Free Tibet! ཨོ་དེ་རེད། འདི་རྒྱ་ནག་གི་ལས་བྱེད་པ་ནི་དཔེ་མང་པོ་འགྲོ་སོང་། འདི་ནང་དགོས་པ་ཆེན་པོ་འདི་འདྲ་རེད། ཁོ་རང་ཚོ་གི་ང་ཚོ་གི་དགོས་པ་རྒྱུ་མཚན་ཚང་མ་ཧ་གོ་གི་རེད། Free Tibet! China out of Tibet! བོད་རྒྱལ་ལོ།